ལམ་6000ཐལ་ཅིག་དེ་ནི་གལ་མི་སྲིད་བོད་དེ་ན་དགོན་པ་ཞིག་མ་ཚད་དེ་ནི་ང་དང་གལ་མི་སྲིད་བོད་དེ་ན་དགེ་འདུན་པ་ཡིན་འགྲོ་བོད་མི་མང་མང་པོ་ཞིག་དམར་གསོད་བཏང་ཚར། མཉམ་པོ་ང་དང་སེམས་སྐྱོ་བ་ཞིག་ལ་བླ་མ་རིན་པོ་ཆེ་མང་པོ་ཞིག་ཡང་དེ་ནི་སྐུ་གྲོངས་བཅུག་ཚེ་དེ་ཚོགས་སེ་ང་དང་བོད་དུ་ཁྱེད་དེ་ན་ནག་ཕྱོགས་མ་ནི་དམྱལ་བའི་ཡུལ་ཚོགས་ཤིག་དེ་ཚོ་ཞིག་རྒྱུག་བཅུག་པ་ར། དེ་དག་ལ་བརྟེན་ནས་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོས་པ་དང་རྒྱུ་མཚན་མང་པོ་ཞིག་ལ་གཟིགས་ཏེ། སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1955པའི་ལོ་དེ་ནི་རྒྱ་གར་ལ་དེ་ནི་ཁོང་སྐྱབས་བཅོལ་ལ་སྐྱོད་ལྟར། སྐབས་དེ་དུས་བོད་མི་1000ཙམ་ཞིག་མཉམ་པོ་སྐྱོད་དེ་ནོ། དེ་དུས་རིན་པོ་ཆེ་མཆོག་དང་རིན་པོ་ཆེ་སྐུ་མདུན་ནང་དེ་ནི་མཉམ་པོ་དེ་ནི་རྒྱ་གར་ལ་དེ་ནི་ཁོང་སྐྱབས་བཅོལ་ལ་སྐྱོད་ལྟར། སྐྱབས་བཅོལ་ལ་སྐྱོད་དེ་རྒྱ་གར་གཞུང་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་ནི་བོད་མིའི་ནང་ང་དང་གཞིས་ཆགས་ས་གནས་དང་དེ་ཚོ་མང་པོ་ས་དེ་ནོ། དེ་སྐབས་དེ་ནི་དགེ་འདུན་པ་འོ་ནས་དེ་ནི་ཆོས་སྒར་དུ་ཁྱེར་དེ་ན་ང་དང་སྦག་ས་ཆོས་སྒར་བརྒྱུད་དེ་སྦག་ས་ཟེར་གྱི་ཡུལ་ལ་དེ་ནི་ན་ས་འོ་ས་ལ་ཟེར་ཀ། དེ་སྐབས་དེ་སྦག་ས་འོ་ཁྱེར་དེ་ན་ང་དང་རྒྱ་གར་གྱི་ཤར་ཕྱོགས་པ་ཡོད་དེ་ནོ། སྐྱོད་པ་དེ་སྦག་ས་ན་དེ་མ་ནི་གནམ་གཤིས་མ་ཚན་ཏེ་ཡོད་ཅེས་ཟེར་ད་དེ་ང་དང་ཚད་པ་མ་ཆེན་མོ་ཡོད་མ་ཚད་དེ་ནི་བོད་ནས་སྐྱོད་པ་ནི་མ་གནམ་གཤིས་མི་དྲོ་ཅེས་ཟེར་ཏེ་དགེ་འདུན་པ་འོ་ན་མ་སྐུ་ངལ་མང་པོ་སྐྱོད་མ་ཚད་བླ་མ་མང་པོ་ཞིག་ཡང་གྲོངས། དགེ་འདུན་མང་པོ་ཞིག་ཡང་སྙུང་གཞི་རྣམས་དེ་སོགས་སུ་སྐུ་ངལ་བར་པོ་མང་པོ་ཞིག་བསྣམས་ཏེ་ལོ་10ཞིག་གི་སྐྱོད་ལྟར་རིན་པོ་ཆེ་སྐུ་མདུན་ནང་དེ་སྐབས་པ་དེ་སོགས་སུ་སྐུ་ངལ་བར་པོ་བསྣམས་ཏེ་ཡོན་ཏན་སློབ་སྦྱོང་མཉམ་པོ་མཉམ་པོ་མཛད་དེ་ཞིག་དང་སྐུ་ངལ་བར་པོ་མང་པོ་ཞིག་བསྣམས་ཏེ་དེ་སྐབས་པ་ཡོད་ལྟར། དེ་ནས་རྒྱ་གར་གཞུང་དང་༸གོང་ས་ཆེན་པོའི་དེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་ནས་དེ་ན་ས་འོ་ཁྱེར་དེ་ན་ང་དང་མ་དཀར་པོ་འོ་བརྒྱལ་གྱི་འདུག་མོ་དེ་དེ་ན་ང་དང་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེ་ན་དེ་ན་ང་དང་ཆོས་སྡེ་ཆེན་པོ་གནས་སྤོ་མཛད་ལྟར། དེ་ཀར་ནཱ་ཊ་མངའ་སྡེ་ན་གནས་སྤོ་མཛད་ད་ཅིག་དང་མཉམ་པོ་དེ་ན་ང་དང་བཞུགས་ཆོག་ཆོག་ཞིག་དང་འདི་ནུ་མ་ཚད་རིན་པོ་ཆེ་རང་གིས་བཞུགས་ཆོག་ཆོག་ཞིག་དང་འདི་ཚུ་ཆེན་མེད་ད། དེ་འོ་ཁྱེར་དེ་ན་ང་དང་ས་ཆ་ཁོ་ཁྱེར་དེ་ན་ང་དང་ཤིང་ནགས་ཡང་ན་ཇང་གལ་ལྗོངས་དེ་ཤིང་ནགས་ཡོད་ས་དེ་ཚུ་ཟེར་ས་ཆ་ཞིག་ཕུ་ལ་མཛད་དང་དེ་ས་བ་དེ་ཁོང་ནི་དེ་ང་དང་ཤིང་ནགས་བོ་བཅད་དེ། དེ་ནས་དགོན་པ་བོ་གསར་བཞེངས་མཛད་དེ་དེ་སོགས་དེ་དུས་རྒྱུན་དུ་འཚོ་བའི་མཐུན་རྐྱེན་སོགས་ལ་དེ་ནས་སྐུ་ངལ་བར་དོ་མང་པོ་ཞིག་འདུག་ཟེར་སྐུ་མདུན་དང་ཁོང་ནི་གནང་ས་མཛད་དང་དེ་སྟེང་ན་རིན་པོ་ཆེ་སྐུ་མདུན་དེ་ནས་དགེ་ལྡན་ལུགས་དང་གཙུག་ལག་སློབ་གཉེར་ཁང་ཆེན་པོའི་རྒྱུགས་སྤྲོད་ཡང་ན་དགེ་བཤེས་ལྷ་རམས་པའི་དེ་ནས་རྒྱུགས་སྤྲོད་ལ་དེ་ནས་སྐྱོད་དེ་དེ་རང་དེ་ནས་སྨོན་ལམ་ཆེན་མོའི་དམ་བཅའ་མདོར་ན་དགེ་ལུགས་དགེ་ལྡན་ལུགས་དང་གཙུག་ལག་སློབ་གཉེར་ཁང་ཆེན་པོའི་རྒྱུགས་སྤྲོད་ལ་ལོ་ངོ་བདུན་གྱི་རིང་རིན་པོ་ཆེ་མཆོག་ཕེབས་ཏེ་གཞུང་བཀའ་པོད་ལྔ་ལ་མཐར་ཕྱིན་ཏེ་སློབ་སྦྱོང་མཛད་དེ་ནོ། དེ་སྟེང་ན་ཕྱི་ལོ་1981གི་ལོ་རིན་པོ་ཆེ་སྐུ་མདུན་གདན་ས་གསུམ་པའི་དགེ་བཤེས་ལྷ་རམས་པའི་དམ་བཅའ་ཡང་འབུལ་བ་མཛད་དེ་ནོ། དགེ་བཤེས་ལྷ་རམས་པའི་དམ་བཅའ་འབུལ་བ་མཛད་དེ་དེ་སྟེང་ན་དེ་ན་དགོན་པ་དེ་ནས་གདུལ་བྱ་མང་པོ་ཞིག་ལ་རེ་སྐུལ་ཞུས་པ་ནང་བཞིན་དང་གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ནང་བཞིན། ཧི་མ་ལ་ཡའི་རི་ལྗོངས་དེ་ནས་ང་དང་རི་ལྗོངས་དེ་ནས་སྤི་ཏི་དང་ལ་དྭགས་སོགས་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་བསྟན་འགྱུར་དེ་ན་ཚོགས་ས་རྗེ་ཡབ་རྗེ་བཙུན་གྱི་གསུང་འབུམ། གཞན་ཡང་བླ་མ་མཆོད་པའི་ཁྲིད་ལམ་རིམ་སྤྱོད་འཇུག་ཚེ་དབང་ལ་སོགས་པ་དོན་གཉེར་ཅན་མང་པོ་ཞིག་གི་རེ་སྐོང་དེ་ནས་རེ་བ་སྐོང་མཛད་དེ། ཡང་ཁོ་མཉམ་པོ་རིན་པོ་ཆེ་སྐུ་མདུན་ནས་སྡིག་སྤོང་དེ་ནས་དགེ་སྒྲུབ་པའི་དེ་ནས་བསླབ་བྱ་མང་པོ་ཞིག་དང་མཉམ་པོ་སྐྱབས་འགྲོའི་སྡོམ་པ་མང་པོ་ཞིག་གསལ་ཏེ་དེ་ས་བ་གདུལ་བྱ་མང་པོ་ཞིག་གིས་དེ་ནས་སྲོག་གཅོད་སྤང་བ་དང་ཐ་མག་སྤང་བ་དང་ཆང་ཨ་རག་རྩ་བ་ནས་སྤང་བ་དང་ཡང་ཁག་ཅིག་གིས་ཉུང་བ་དང་དེ་ཐོག་ཏུ་ཁས་ལེན་དམ་བཅའ་ཞུ་བར་མ་མང་པོ་ཞིག་སྐྱོད་ལྟར། མ་ཚད་དེ་སྐབས་པ་གདུལ་བྱ་མང་པོ་ཞིག་གིས་རང་གི་བློ་ལ་དཔག་པའི་དེ་ནས་སྐྱབས་འགྲོ་མ་ཎི་ཡིག་བརྒྱ་སློབ་དཔོན་རིན་པོ་ཆེ་མཚན་སྔགས་ཐུན་རེ་མཚན་སྔགས་དམིགས་བརྩེ་མ་སོགས་དེ་ནས་ཉི་མ་རེ་རེ་འདོན་བྱས་ཟེར་དེ་ནས་ཁས་ལེན་དམ་བཅའ་མང་པོ་ཞིག་ད་ལས་མཛད་པའི་ངོ་བཅུ། དེ་དང་མཉམ་པོ་རིན་པོ་ཆེ་སྐུ་མདུན་ནས་དེ་སྐབས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཡུན་དུ་གནས་ཅེས་དང་མཛད་འཕྲིན་ཕྱོགས་བཅུར་རྒྱ་ཆེ་ཟེར་བའི་མཚན་རྟགས་མ་མང་པོ་ཞིག་གསལ་ཏེ། དེ་ཀུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་ཞུ་ཕུལ་ཏེ་སྐུ་མདུན་དེ་ནི་ཐུགས་དགྱེས་པོ་ཞིག་ཕེབས་ཏེ་ཐུགས་བརྩེ་བ་ཆེན་པོས་རིན་པོ་ཆེ་མཆོག་ལ་ཐུགས་བརྩེ་མང་པོ་ཞིག་གཟིགས་པ་ལྟར་དུ་འཇུག་དེ་སྟེང་ན་དེ་ནས་ཕྱི་ལོ་1984ལོ་དེ་ནས་རིན་པོ་ཆེ་མཆོག་དེ་ནས་དཔལ་ལྡན་དེ་ནས་རྒྱུད་སྟོད་གྲྭ་ཚང་སྒྲིག་འཛུགས་མཛད་དེ། ཆོས་ཐོག་སོ་སོའི་བྱེད་སྒོ་གང་ཡོད་པ་དེ་དག་ཐམས་ཅད་རིན་པོ་ཆེ་མཛད་དེ་འབྲེལ་བ་ཞིག་ལ་སོགས་པའི་འཆད་ཉན་མཛད་ཆེད་དང་དེ་ཚང་མ་མཛད་དེ་ནོ། མཉམ་པོ་བདེ་མཆོག་བདེ་སྟོང་ཀུན་གསལ་འཇིགས་བྱེད་རྟོག་བདུན་སོགས་འཆད་ཉན་ཞུ་དགོས་པ་ཚང་མ་ཞིག་འཐུས་ཚང་བ་ཞིག་ཡང་ན་ཚང་མ་ཞིག་རིན་པོ་ཆེ་སྐུ་མདུན་ནས་མཛད་དེ། དེ་སྟེང་ན་བྲག་གཡབ་པའི་ཆོས་ཐོག་ཞིག་གི་སྐབས་པ་རིན་པོ་ཆེ་སྐུ་མདུན་ནས་རྒྱུད་ཆེན་ཀུན་དགའ་དོན་གྲུབ་ཀྱིས་མཛད་པའི་དེ་ནས་ཊཱི་ཀ་ཆེན་མོ་དེ་ནས་མགོ་ནས་དེ་ནས་ཤོག་གུ་25ཙམ་ཞིག་རྒྱུགས་ཕུལ་ཏེ་དེ་ནས་དམ་བཅའ་ཆེན་མོ་དེ་ནས་ལེགས་པར་གྲུབ་པ་མཛད་དེ་ནོ། སྐབས་དེ་དུས་རིན་པོ་ཆེ་ཁོང་རང་ཞལ་ནས་དེ་བོ་གསུངས་མཛད་ཐབས། དེ་ནས་ཚེ་འདིའི་དེ་ནས་མདོ་སྔགས་ཡོངས་སུ་རྫོགས་པ་བག་ཆགས་ཁྱད་པར་ཅན་གྱི་འཇོག་ཐུབ་པ་དེ་འབྱུང་བ་དེ་སྐལ་པ་བཟང་པོ་བྱུང་ཟེར་ཏེ་རིན་པོ་ཆེ་སྐུ་མདུན་ཐུགས་མ་དགྱེས་པོ་དང་དགའ་བསུ་མཛད་དུ་བཅུག་དེ་ཚེ་ན་ཕྱི་ལོ་1994གི་ལོ་ནས་དེ་ནས་ལོ་ཁ་ཅིག་གི་ཚེ་དེ་ནས་མཁས་དབང་བློ་གསལ་གླིང་གྲྭ་ཚང་ཕྱོགས་ནས་རིན་པོ་ཆེ་སྐུ་མདུན་ལ་ཞུ་བ་ཕུལ་བ་ནང་བཞིན་རིན་པོ་ཆེ་སྐུ་མདུན་ནུབ་ཕྱོགས་དེ་ནས་ཨིང་ལན་དང་ཨ་མི་རི་ཀ་སོགས་ན་དེ་ནས་ཆོས་ཚོགས་ན་ཕེབས་ཏེ་དཔེ་ཁྲིད་མཛད་ཆེད་དང་། དེ་ན་ཚོགས་ས་བུ་དེ་དེ་ནས་རིག་གཞུང་ངོ་སྤྲོད་དང་དེ་ན་ཚོགས་ས་རིན་པོ་ཆེའི་དོན་གཉེར་ཅན་མང་པོ་ཞིག་ལ་དེ་ནས་དགེ་བསྙེན་སྡོམ་པ་འབོགས་ཆོག་ལམ་རིམ་གཞན་དབང་ལུང་མན་ངག་སོགས་བཀའ་གདམས་ཀྱི་གདུལ་བྱ་ལ་རེ་བ་སྐོང་མཛད་དེ་ནུབ་ཕྱོགས་ལ་སངས་རྒྱས་ཀྱི་བསྟན་པའང་རིན་པོ་ཆེ་སྐུ་མདུན་ནས་སྤེལ་ལ་མཛད་དེ་འདུག་མཛད་དང་མཇུག་དེ་སྲིད་ན་ཕྱི་ལོ་1999ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་ནས་རིན་པོ་ཆེ་སྐུ་མདུན་ན་དེ་ནས་སྟག་ཚང་ར་སྟོད་གྲྭ་ཚང་དེ་ནས་མཁན་པོའི་ཕྱག་རྟགས་ཕེབས་ཏེ་ལོ་ངོ་ལྔའི་རིང་དེ་ནས་ར་སྟོད་གྲྭ་ཚང་མཁན་པོ་མཛད་དང་མཇུག་དེ་སྲིད་ན་ཕྱི་ལོ་2003ལོར་དེ་ནས་རྒྱལ་བ་རིན་པོ་ཆེ་དེ་ནས་རྒྱུད་སྟོད་བླ་མ་དབུ་མཛད་དེ་དེ་ནས་ཕྱག་རྟགས་ཕེབས། དེ་སྲིད་ན་ཕྱི་ལོ་2005ལོར་རིན་པོ་ཆེ་སྐུ་མདུན་དེ་ནས་རྒྱུད་སྟོད་གྲྭ་ཚང་མཁན་པོའི་ཕྱག་རྟགས་ཕེབས་ཏེ། གང་ལྟར་དེ་ནི་བླ་མ་དབུ་མཛད་དང་དེ་ནི་མཁན་པོའི་བཀའ་ལ་དེ་ནི་ཆོས་འཆད་ཉན་གྱི་ཚུལ་དུ་ཆོས་སྲིད་ཀྱི་བྱེད་སྒོ་གང་ཡིན་ན་དེ་དག་ཐམས་ཅད་མི་ཉམས་གོང་འཕེལ་དང་ངེས་པར་ཚུལ་ཁྲིམས་ཀྱི་ཐུགས་ཁུར་མ་ཆེན་པོ་ཞིག་རིན་པོ་ཆེ་སྐུ་མདུན་ནས་གནང་ས་ཆ་དང་རྒྱུ། དེ་སྲིད་ན་ཕྱི་ལོ་2008ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐད་ཀར་ཡང་ན་དམིགས་བསལ་བྱོན་སའི་ཧེ་མ་བློ་གསལ་གླིང་གྲྭ་ཚང་དེ་ནས་མཁན་པོ་དེ་ནས་རིན་པོ་ཆེ་སྐུ་མདུན་བསྐོ་བཞག་མཛད་དེ་རྒྱུ། ཤོད་པ་དེ་ལོ་རྒྱུས་དེ་ནས་དེ་སྲིད་ན་དེ་ནས་སྤྱི་བཏང་15ཟླ་ཕྱེད་ཁོང་ལ་2000ལོ་ནས་བར་ལ་བཀའི་དབང་ཞུ་བྱས་ཟིན། རིན་པོ་ཆེ་སྐུ་མདུན་ལ་དེ་ནས་ཁྱབ་བདག་བཀའ་འགྱུར་བ་ཆེན་པོ་ཞུས་སའི་བཀའི་དབང་ཞུ་རོགས། དེ་ནས་བཀའ་འགྱུར་བ་ཆེན་པོ་ཞུ་བ་ནས་དེ་ནས་བཀའ་འགྱུར་བའི་མཚན་པོ་བྱས་ཏེ་ན་མ་ད་འདི་ཚོ་གི་བླ་མ་ཐམས་ཅད་ལ་གསོལ་ཆས་ཤིག་དང་ཚང་མ་ལ་བཀའ་འགྱུར་བའི་མཚན་ཅིག་གསོལ་ལ་མི་རྒྱ་དཀའ་བོ་བྱས་ཏེ་ན་བཀའ་འགྱུར་བའི་ལྗགས་ལུང་གསལ་མཁན་གསལ་ཐུབ་མཁན་ཅིག་དང་གནང་ཐུབ་མཁན་ཅིག་དང་བཀའ་འགྱུར་བའི་ལྗགས་ལུང་གསལ་མཁན་ཅིག་ལ་དེ་ནས་ང་དང་བཀའ་འགྱུར་བ་ཆེན་པོ་ཞུས་སའི་དེ་ནས་མཚན་གསོལ་ལ་རྒྱབ། བ་རིན་པོ་ཆེ་དེ་བཀའ་འགྱུར་བའི་ལུང་ཚར་གཅིག་ཚར་བ་ཅིག་ལ་ཉན་པ་དེ་ང་ད་དེ་མཚན་པོ་ཐོབ་པ་ནོ། ཡིན་ནའང་རིན་པོ་ཆེ་སྐུ་མདུན་ནས་བཀའ་འགྱུར་བའི་ལུང་ཚར་ལྔ་ཐམ་པ་ས་ལ་མཛད་དོ་ནོ། ཀ་བོ་ཁྱེད་དེ་ན་ཚར་དང་པོ་ཁྱེད་དེ་ན་ང་ད་སྤི་ཏི་ཡུལ་ལ། གཉིས་པ་བོ་ཁྱེད་དེ་ན་ང་ད་ལ་དྭགས་ལ། གསུམ་པ་ཁྱེད་དེ་ན་གནས་མཆོག་རྡོ་རྗེ་གདན་ན། བཞི་པ་ཁྱེད་དེ་ན་ཡང་སྐྱར་སྤི་ཏི་ས་ལ་མཛད་དོ། ལྔ་པ།